ད་ཡི་གེ་ཅིག་བསྐུར་འདུག་བུ་མོ་གཅིག་གིས་ང་ག་རེ་ཟེར་གྱི་འདུག་ཟེར་ལབ་ན། ད་འདུག་བྱེད་ཀྱི་འདུག་མོ་རང་དགའ་རོགས་ཡང་བྱེད་སྙིང་བྲོ་གི་མི་འདུག་ཨ་ནེ་ཡང་བྱེད་སྙིང་བྲོ་གི་མི་འདུག་ཡིན་ན་ཡང་ད་མོ་རང་ལོ་50 40ནང་ཅིག་སླེབས་བསྡད་ཡོད་ས་རེད། དེ་འདྲས་ཅིག་ལ་ཡ་དེ་ནས་ད་མོ་རང་40ནང་ཡར་སླེབས་ཡོང་དུས་ཙམ་པ་ལ་ཡ་དེ་ནས་ལུས་འབྲེལ་བྱེད་ཡ་དེ་མོ་རང་ངོས་ནས་བཤད་སོང་མ་བྱས་ན་འགྲིག་གི་འདུག་ཡིན་ན་ཡང་ཨ་ནི་ག་དུས་ཡིན་ནའི་ལས་ཨ་ནི་མོ་གི་ད་ཅོ་ཅོ་དང་དེ་བཟའ་ཟླ་གཉིས་ཀ་དེ་ལུས་འབྲེལ་བྱས་ཡོང་དུས་ཙམ་པ་ལ་ཡ་དེ་ནི་མོ་གོ་གི་འདུག་ཁང་པ་ནང་བསྡད་དུས་མོ་རང་གཅིག་པོ་ནི་བསྡད་ནུས་གི་མི་འདུག་ད་ཅོ་ཅོ་ནང་བསྡད་ཀྱི་ཡོད། ཁོང་གཉིས་ལུས་འབྲེལ་བྱས་པ་དེ་འདྲ་གོ་ཡོང་དུས་མཚམས་མཚམས་ལ་མཚན་མ་གི་སྒྲ་དེ་འདྲས་གོ་བྱས་དེ་འདྲས་བྱས་ཡོང་དུས་ད་ནི་མོ་དངོས་གནས་བཟོད་མ་ཐུབ་པ་ཅིག་ཡོང་གི་འདུག་ད། དེ་ནི་དེ་ལ་ཐབས་ཤེས་ག་རེ་ཡོད་རེད་ང་སྐད་ཆ་དྲིས་གི་འདུག་ངས་ད་དེ་ག་རེ་བྲིས་ནི་ཚོད་ལྟ་བྱས་ན་མ་གཏོགས་ཡང་ན་འགྱིག་སོགས་འདྲ་འདྲ་ད་དེ་འདྲའི་འཕྲུལ་ཆས་དེ་འདྲའི་བེད་སྤྱོད་བཏང་ན་ཡག་མེད་འགྲོ་ཟེར་ལབ་ཡིན། དེ་གཞུག་གུ་ག་འདྲ་འདྲ་བྱས་ཡོད་ན་གཅིག་བྱས་ན་དེ་འདྲའི་བེད་སྤྱོད་བཏང་ཡོད་ཀྱི་རེད། དེ་ཕལ་ཆེར་དཀའ་ལས་ཁག་པོ་མེད་འགྲོ། དེ་གཞུག་གུ་དེ་ལ་སྐད་གོ་ཡ་མི་འདུག་གཅིག་བྱས་ན་དགའ་རོགས་འདྲ་ཆགས་ད་སྤུ་གུ་འདྲ་འཁོར་ཅིག་བུད་མེད་དེ་ཚོ་ཁ་ཤས་ཁ་ཤས་ཧོབ་ཁ་ལ་གོ་ཡ་འདྲ་མེད་འགྲོ། དེ་ཚོ་མ་དེ་འདྲ་ཆགས་འགྲོ་གི་འདུག་སྤུ་གུ་འདྲ་འཁོར་བཟའ་ཚང་འདྲ་ཐུག་འགྲོ་གི་འདུག་དེ་འདྲས་མེད་འགྲོ་རོ། གང་ལྟར་དེ་འདྲས་ཟེར་གི་འདུག་བྱས་ཙང་ཁྱེད་རང་འདྲ་ཡིན་པ་ཡིན་ན་དེ་འདྲས་ཀྱི་གནས་ཚུལ་དེ་འདྲས་བྱུང་སོང་ན། ཨ་ནི་ག་འདྲའི་ཐག་གཅོད་བྱེད་མཁན་ཡིན་པ། ཡང་དེ་ལས་ཀྱང་དཀའ་ལས་ཁག་ཁག་ཅིག་ལ་ཡ། ད་ཁྱེད་རང་ལོ་40 50ཡར་སླེབས་ཡོང་དུས་ཙམ་པ་ལ་ཡ། ད་ཁོ་རང་ཚོ་སོ་སོའི་སྤུན་ཀྱག་དེ་ཚོ་ནི་སོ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 འི་བཟའ་ཚང་ཚེ་སྤུ་གུ་སྐྱེས་ཁྱིམ་ཚང་ཟིན་འགྲོ་གི་རེད། ད་ཁྱེད་རང་དེ་ནང་ལ་བསྡད་དགོས་བྱུང་ན་ལས་ཁྱེད་རང་སོ་སོའི་ཅིག་ཡང་ན་ཨ་ཅེ་བཟའ་ཟླ་དེ་ཡང་ན་དེ་ཁྱོ་ག་དེ་ག་རེ་ཡིན་ན་གཅིག་སོ་སོའི་སྤུན་ཀྱག་ཡིན་ན་དེ་གི་མོས་མཐུན་བྱེད་ཀྱི་ཡོད་ན་ལས་གཞན་དག་དེ་གི་མོས་མཐུན་མ་བྱས་དུས་ཙམ་པ་ལ་ཡ། ད་ནི་ནང་ལ་བསྡད་དགོས་ན་དཀའ་ལས་ཁག་པོ་ཅིག་ཡོང་གི་རེད་པ། དཀའ་ལས་ཁག་པོ་རེད་པོ། མག་པ་མནའ་མ་དེ་མཐུན་ཟེར་ཡ་དེ་དཀའ་ལས་ཁག་པོ་རེད་པ། མི་ཚེ་གཅིག་མཉམ་དུ་བསྡད་དགོས་ན། ད་ནི་ད་སྐབས་དེ་དུས་ཙམ་པ་ཕ་མ་ནི་བསྡད་ཡོད་མ་རེད། ད་ནི་ཁྱེད་རང་ཁེར་རྐྱང་གི་འཚོ་བ་སོགས་འདྲ་སྐྱེལ་དགོས་དུས་ཙམ་པ་ལ་ཡ་གྲ་སྒྲིག་ག་རེ་ཡོད་པ་དེ་ཚོ་ངས་ནི་ང་འདི་འདྲས་ཅིག་བྱས་སོང་ན་ང་ཨ་འདྲས་ཅིག་བྱེད་དགོས་ཨ། ང་འདི་འདྲས་ཅིག་ཆགས་ན་འགྱོད་པ་སྤུ་ཙམ་མེད། དེ་དུས་ང་ཨ་འདྲ་བྱེད་དགོས་ཨ་བསམ་ཡ་དེ་འདྲས་བྱེད་ཡ་གི་ད་ལྟ་ནི་གྲ་སྒྲིག་དང་འཆར་གཞི་དགོས་རེད་མ་གཏོགས་ཨ་ནི་སང་ཉིན་བློ་ཡུལ་ལས་འདས་པའི་དཀའ་ངལ་ད་ལྟ་ད་དཀའ་ངལ་ཅི་ཡང་ཡོད་མ་རེད། དངོས་གནས་ཡོད་མ་རེད། ད་ལྟ་འདི་འདྲའི་འདྲ་པོ་ལབ་མཁན་དཔེ་མང་པོ་རེད། ང་བཟའ་ཚང་འཚོལ་གི་མེད། དཔེ་ད་ང་མི་ཚེ་གང་ཆང་ས་རྒྱབ་གི་མེད་ཟེར་མཁན་རྫོགས་མེད་རེད་དེ་ཡོད་རེད། ཧ་ཅང་མང་པོ་རེད། ངའི་སློབ་མ་ནང་གང་ཚར་བ་རེད། ཡིན་ན་ཡང་ངས་ཁོང་ཚོར་རྟག་པར་ཟེར་གི་ཡོད། ཁྱེད་ཚོ་ཉིན་མོ་ད་གཞུག་གུ་ལོ་50 60མ་བསྡད་ན་ཤི་ན་ད་ཤི་བ་རེད། གལ་ཡོད་མ་རེད། མ་ཤི་ན་ཁྱེད་རང་ཚོ་གྲ་སྒྲིག་ག་རེ་ཡོད་དེ་ནི། ག་འདྲའི་བྱེད་མཁན་ཡིན་པ། ཁྱེད་རང་གཅིག་པོ་གི་ཁང་པ་དཔག་ཚད་ཅིག་ཉོས། སོ་སོས་པད་ཤག་བཟོས། ད་ལྟ་དེ་ཁ་ཤས་ཡང་པད་ཤག་ཡག་པོ་འདུག་ཨ། པད་ཤག་གི་ཁང་པ་དཔག་ཚད་ཅིག་ཉོས། ཁྱེད་རང་གཅིག་པོ་ནང་ལོགས་ལ་ག་འདྲས་བསྡད་མཁན་ཡིན་པ་བསམ་བློ་ཡག་པོ་ཞིག་བཏང་དགོས་རེད་དེ། བསྡད་ནུས་ས་རེད་པས། ད་ལྟ་བསྡད་ནུས་ཀྱི་འདུག་གས། ཁྱེད་རང་མི་གཅིག་གཅིག་པོ་ཁང་པའི་ནང་ལོགས་ལ། ཨ་ནི་ལོ་40 50ཡར་སླེབས་ཡོང་དུས་དེ་ལས་ཀྱང་ཁང་པའི་ནང་ལ་སོ་སོ་གཅིག་པོ་བསྡད་ཐུབ་ས་འདུག་གས། ད་དེ་བསྡད་མ་ཐུབ་ནས་གཞི་ནས་ཨ་ནེ་བྱེད་ག་བྱས་བྱས་ད་ཅིག་བྱས་ན། ཡ་ཡ་མི་སྐྱ་མེད་བསྡད་པ་མ་མ་ཨ་ནེ་དེ་ཚོ་གི་མཛའ་ཡང་མ་ཆོད། དེ་ནས་གཞི་ནས་ད་དཔེ་ཆ་ཞིག་བལྟ་བྱས་ཆོས་ཉམས་ལེན་བྱེད་དགོས་བསམ་ནས་དེ་ནས་ད་བྱེད་ཡག་གི་ཀླད་པ་རྙིང་པ་ཆགས། གཟུགས་པོ་རྙིང་པ་ཆགས། ད་མི་རིགས་ལ་ཕན་ཐོགས་ཡག་ཅིག་དང་མི་གཅིག་བཟོ་དགོས་བསམ་ནས་ལས། སོ་སོས་སྐྱེ་དགོས་བསམ་ན་སྐྱེ་ཡག་གི་ནུས་པ་ཡང་ཡོད་མ་རེད་ལ་སྤུ་གུ་བཟོ་མཁན་ཡང་རང་མདོག་ཁ་པོ་མ་རེད། དཀའ་ལས་ཁག་པོ་ཆགས་ཚར་བ་རེད། པོར་ཏོ་སོང་འདྲ་དེ་འདྲའི་ལག་རྟེན་ག་རེ་ཟེར་རེད། འཁར་རྒྱུག་འཛུགས་མཁན་དེ་འདྲའི་མཉམ་དུ་བསྡད་ན་མ་གཏོགས་དཀའ་ལས་ཁག་པོ་ཆགས་ཚར་བ་རེད། དེ་ཚོ་སྔ་ས་ནས་གྲ་སྒྲིག་དགོས་རེད། ག་རེ་ཡིན་ན་ང་འདི་འདྲས་ཅིག་བྱེད་དགོས་ཨ། ང་གནས་ཚུལ་འདི་འདྲས་ཅིག་སླེབས་སོང་ན་ངས་འདི་འདྲས་ཅིག་བྱེད་དགོས་ཨ་བསམ་ཡག་གི་སོ་སོ་ལ་ཆོད་སེམས་ཅིག་དང་སྤོབས་སེམས་ཅིག་དང་བརྟན་པོ་ཅིག་སྔ་ས་ནས་ལམ་ཁ་དེ་སོ་སོས་ང་འདི་འདྲས་ཅིག་བྱུང་སོང་ན་མ་མཐའི་ང་འདི་འདྲས་གནས་ཚུལ་འདི་འདྲས་ཅིག་བྱུང་སོང་ན་ང་བྱེད་དགོས་བསམ་ཡག་ཅིག་ཡོད་རེད་པ། ང་ཚོས་དེ་འདྲས་བྱེད་དགོས་རེད་མ་གཏོགས། འོ་ཅག་གོ་ཉ་ཡིན་ཆུ་མ་ཧྲུ་ཨ་འདི་རེད། ད་དེང་སང་ལོ་ཆུང་བ་མང་པོ་ཅིག་གིས་དེ་འདྲ་འཚོལ་གི་མེད་ཟེར་གི་ཡོད། དེ་ཁག་ཡོད་མ་རེད། ངས་ང་རང་གི་རྩ་ནས་ད་ལྟ་ངའི་སློབ་མ་གི་ནང་ལོགས་ནས་ཁྱོ་ག་འཚོལ་གི་མེད་ཟེར་མཁན་ཁ་ཤས་ཅིག་ང་ཚོ་རྩ་ལ་བསྡད་བྱས་དེ་ནས་སྤུ་གུ་སྐྱེས་ཁྱོ་ག་འཚོལ་མཁན་དེ་འདྲ་བྱུང་སོང་། རྒྱུ་མཚན་ག་རེ་རེད་ཟེར་ལབ་ན། ད་ང་ཚོས་ང་ཡིན་པ་ཡིན་ན་སྤྱིར་བཏང་གི་ད་ངའི་བཟའ་ཟླ་དང་ང་ཚོ་ང་གཉིས་འདྲ་ཡིན་པ་ཡིན་ན་ནམ་རྒྱུན་ཁ་རྩོད་རྒྱབ་ཡ་དེ་འདྲ་ཅི་ཡང་བྱེད་ཀྱི་མ་རེད་ལ། ད་བཟའ་ཚང་ཡོད་ན་སྐྱིད་པོ་ཡོད་རབས་དང་སྤུ་གུ་ཡོད་ན་སྐྱིད་པོ་ཡོད་པ་དང་འདྲ་ཞེ་དྲག་བཤད་ཀྱི་ཡོད་ཙང་ཨ་ནི་ཁོང་ཚོ་ལ་ཤུགས་རྐྱེན་ཅིག་འཕྲད་ཀྱི་འདུག་ལ། གཉིས་ནས་ད་ང་ཚོ་སློབ་མ་དེ་ཚོ་གི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཡང་བཟའ་ཚང་མང་ཆེ་ཤོས་འཆམ་པོ་ཡོད་མཁན་དཔེ་མང་པོ་རེད། གང་ཞེ་ན་ད་སློབ་སྦྱོང་ལ་དགའ་པོ་ཡོད་མཁན་གྱི་མི་ཅིག་ཡིན་དུས་ཡང་དེ་ལས་བསམ་བློ་བཏང་སྟངས་དེ་ཡང་ཏོག་ཙམ་འདྲ་གི་མ་རེད། དེ་འདྲ་ཡིན་དུས་ང་ཚོ་སློབ་མའི་ནང་ལོགས་ལ་ཡང་ཧ་ཅང་ཡག་པོ་དེ་འདྲ་ཡོད། ཁོང་ཚོའི་ཤུགས་རྐྱེན་ལ་བརྟེན་བྱས་ཁ་ཤས་ཅིག་ལམ་སང་ཁོ་རང་དེ་ནི་བཟའ་ཚང་འཚོལ་བྱས་དེ་འདྲ་བྱས་འགྲོ་མཁན་དེ་འདྲ་བྱུང་སོང་། འདི་བརྡ་ག་རེ་བསྟན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་ཡ། ཁྱེད་ཚོ་ཁ་ཤས་ཀྱི་བུ་མོ་དེ་ཚོ་གིས་ངས་ཁྱོ་ག་འཚོལ་གྱི་མེད། བཟའ་ཚང་འཚོལ་གི་མེད། སྡུག་བསྔལ་རེད་ཤག་ཟེར་བསྡད་ཡ་དེ་ཁྱེད་རང་གི་བག་ཆགས་བཞག་འཇོག་རེད། དྲང་པོ་བཤད་ན། ཁྱེད་ཚོས་བཟའ་ཚང་ཡོད་མཁན་དེ་ཚོ་གི་བཟའ་ཚང་མེད་མཁན་དེ་ཚོ་གི་ཟུར་ནས་རྟག་པར་འཁྲུག་པ་བརྒྱབ། བཤད་རེས་ཐུག་སྡུག་རུས་ངན་ཚད་ཚང་མ་ཕྱི་ལོགས་ལ་སྟོན། སྟོན་བསྡད་དུས་ཙམ་པ་ལ་ལྷག་པར་དུ་སོ་སོའི་ཕ་མ་གཉིས་ཀ་དང་སོ་སོའི་གཅུང་པོ་གཅུང་མོ་ཡང་ན་གཅེན་པོ་གཅེན་མོ་དེ་འདྲས་ཀྱི་རྟག་པར་རེ་བཞིན་འཁྲུག་པ་བརྒྱབ་བསྡད་དུས་ཙམ་པ་ལ་ཡ། དེ་ནས་ཕར་ཕྱོགས་ལོ་ཆུང་བ་དེ་ཚོ་གི་བཟའ་ཚང་ཟེར་མཁན་དེ་སྡུག་བསྔལ་གྱི་རྒྱུ་ཆ་ཞིག་མ་གཏོགས་སྐྱིད་པོ་ཡོད་པ་ཚོར་གི་མ་རེད། དེ་དོགས་སྐྱོན་རེད། བྱས་ཙང་ངས་འདི་ག་རེ་ཟ་དེ་དེ་ཉིན་དུ་བ་ལ་ཡ། ང་ཨ་མ་གཅིག་གིས་དེ་འདྲས་ཟེར་གི་འདུག་ངའི་བུ་མོ་གིས་ད་དགའ་རོགས་འཚོལ་གི་མེད། བཟའ་ཚང་འཚོལ་གི་མེད། ཆང་ས་རྒྱག་གི་མེད་ཟེར་གི་འདུག་ག་འདྲས་བྱེད་དགོས་རེད། འོ་འདི་ཁྱེད་རང་གི་བག་ཆགས་བཞག་འཇོག་རེད་ཟེར་གི་ཡོད་ངས། བརྒྱ་ཆ་100་རེད། ཨ་མ་འདི་གིས་རྩ་ནས་ཕ་མ་གཉིས་ཀ་ཡང་འཁྲུག་པ་བརྒྱབ། བཤད་རེས་ཐུག་ད་བཟའ་ཚང་ཟེར་ན་ཆོ་མི་འདུག་བསམ་བསྡད་ཀྱི་རེད། བུ་མོ་འདིའི་གཞུག་གུ་ངས་སྐད་ཆ་དྲིས་པས་ད་ག་རང་ཟེར་གྱི་འདུག་མོའི་ཅོ་ཅོ་དང་ཨ་ཅག་གཉིས་ཀ་གཅིག་གཏུག་བཞག་ན་རྦད་དེ་དེ་འདྲས་རེད་ཤག་ཟེར། པ་ཕ་ཨ་མ་གཉིས་ནས་གཏུག་བསྡད་ཀྱི་འདུག་རྒྱུ་མཚན་ཁོ་རང་མི་འདུག་དོན་དག་དེའི་སྒང་ལ་ཡང་ཨ་མ་ཁ་ཤས་ཅིག་ག་རེ་ཟེར་གྱི་རེད་ཟེར་ལབ་ན། རང་ནང་བཞིན་ཅིག་སྤུ་གུ་གསོས་དང་རང་རྦད་དེ་སྤུ་གུ་དང་འཕྲོ་བརླག་འགྲོ་ས་རེད་ཟེར་གྱི་རེད། རང་ནང་བཞིན་སྤུ་གུ་གསོ་ཐུབ་ས་མ་རེད་ཟེར་གྱི་རེད། དེ་འདྲའི་སྐད་ཆ་ག་པར་བཤད་ཡ་ཡོད་རེད། དྲང་པོ་བཤད་སོང་ན་ཁྱེད་རང་ཡང་སོ་སོའི་ཡང་སྤུ་གུ་གསོས་བྱས་ཁྱེད་རང་དང་པོ་ནས་ཉམས་མྱོང་ཡོང་རྒྱུ་ཞིག་སྐྱེས་དུས་ད་ག་ནས་སྤུ་གུ་དང་མཉམ་དུ་སྐྱེས་བསྡད་རྒྱུ་སུ་གཅིག་ཡོད་མ་རེད་པ། ག་ལེ་ག་ལེ་སྤུ་གུ་སྐྱེས། སྤུ་གུ་སྐྱོར་སྟངས་དེ་སོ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 ་ཤེས་ཡོང་གི་མི་འདུག་གས། ཤེས་ཡོང་གི་འདུག་ག་ང་ཡིན་པ་ཡིན་ནའི་ལས་སྤུ་གུ་གསོ་ཡ་དེ་མི་ཚེ་གང་ཚང་ཅི་འདྲ་ཅིག་སྐྱིད་པོ་བརྒྱབ་མྱོང་ད་རེས་མི་ཤེས་ཡོད་མ་རེད་དེ། སྤུ་གུ་སྐྱེས་པའི་ཉིན་མོ་དེ་ནི་ང་རས་ཟླ་བ་གཅིག་ཙམ་ཞིག་ཉོར་བ་ཡིན། སྤུ་གུ་ཉོར་ཡ་དང་གཅིག་འདྲ་བྱེད་ཡ་ལ་གཞུག་གུ་བཟའ་ཟླ་ལས་ངས་མཁས་ང་མཁས་པ་ཆགས་སོང་། མོ་རང་མཚམས་མཚམས་བཙོག་པ་འདྲ་བཟོ་འདྲ་དེ་འདྲ་ཆེན་པོ་དེ་འདྲ་བཏང་ཡོད་དུས་ཙམ་པ་ལ་ཡ་ག་ལ་མགྱོགས་པོ་ཤོག་ད་ཟེར་གི་རེད་མ་གཏོགས། ང་རྦད་དེ་མོ་རང་ལས་མཁས་པ་ཆགས་བསྡད་ཡོད་རེད་ད་ལྟ། སྤུ་གུ་གཅིག་འདྲ་བྱེད་པོ་རྒྱབ་ཡ་དང་སྤུ་གུ། ང་ཉི་མ་གཅིག་ལ་ཡ་ད།